ལྷན་རྒྱས་སྐུ་ཁམས་བཟང་། བཀྲ་ཤིས་བདེ་ལེགས། དེ་ནས་དེ་རིང་ང་ཚོ་གི་ཨར་སྐྲུན་རིག་གནས་ཀྱི་ད་ལོ་རྒྱུས་དང་འབྲེལ་ཏེ་ལྷན་རྒྱས་ལ་བསམ་ཚུལ་ཉུང་བསྡུས་ཤིག་ཞུ་འདོད་བྱུང་ལ། ད་ལྟ་ང་འདི་ད་ཡུམ་བུ་ལམ་ཁུལ་གྱི་དུ་བ་དེ་སླེབས་བསྡད་ཡོད་ལ། ད་ཡུམ་བུ་ལམ་ཁུལ་ཡིན་ན་དེ་ནི་ང་ཚོ་གི་མཁར་ལ་སྔ་བ་ཡུམ་བུ་ལམ་ཁུལ་ཟེར་གི་རེད་བ་ལ། དེ་ནི་གཉའ་ཁྲི་བཙན་པོ་གི་མཁར། དེ་ནི་གི་ད་ཡུམ་བུ་ལམ་ཁུལ་དེ་དུ་བ་སླེབས་བསྡད་ཡོད། དེ་ཡིན་དུས། ད་འདི་ཡིན་ན་དེ་ནི་ད་ང་ཚོ་ལོ་རྒྱུས་སྟེང་ནས་སྐབས་སུ་ད་འདི་ལ་ལོ་ངོ་2000་ལྷག་གི་ལོ་རྒྱུས་དེ་ཡོད་རེད། བྱས་ཙང་དེ་ཡིན་དུས་ད་དེ་རིང་འདི་ནས་གུས་པ་གི་ཞུ་འདོད་ཡ་དེ་ད་ང་ཚོ་གི་བོད་ཀྱི་རྡོ་བཟོ་གི་རིག་གནས་འམ་ཡང་ན་ཤིང་བཟོ་གི་རིག་གནས་འདི་ལོ་ངོ་2000་གི་ཡར་སྔོན་ནས་དེ་ནི་ཤིན་ཏུ་ཕུན་སུམ་ཚོགས་པ་དར་བསྡད་ཡོད་པ་ཞིག་རེད་ཞུ་འདོད་ཡ་དེ་དེ་ཡིན། ད་དུས་འཇོག་གི་ད་ལྟ་གི་ཡུམ་བུ་ལམ་ཁུལ་འདིའི་གི་ཕྱི་གི་རྩིག་པ་དང་ནང་གི་ཤིང་གང་དང་གང་ཞིག་ཡིན་ན་འགྱུར་བ་མང་པོ་ཞིག་འགྲོ་མྱོང་ཡོད་རེད། ད་རེད་དེ་ཡིན་ན་ཡང་ད་ང་ཚོ་གི་འདིའི་གི་ད་ལོ་ངོ་2000་ཡར་སྔོན་གི་ང་ཚོ་གི་འདིའི་གི་རིག་གནས་གི་ལག་རྩལ་གི་ད་འཕེལ་རྒྱས་དེ་ཚད་ཐིག་ག་འདྲ་ཞིག་སླེབས་བསྡད་ཡོད་པ་དེ་འདིའི་སྒང་ནས་མཐོང་ཡོང་ཡ་འགྲོ་བ་དེ་འདྲ་ཞིག་རེད། བྱས་ཙང་དེ་ཡིན་ནའི་སྐབས་སུ་ཡང་ཁ་ཤས་ཀྱིས་ག་འདྲ་རེད་ཟེར་ན་ད་དེ་འདྲའི་དྲི་བ་ཡོང་གི་འདུག་ག་ང་ཚོ་བོད་ཀྱི་ད་རྩིག་པ་རྒྱབ་ཡ་གི་རིག་གནས་དེ་ག་དུས་ཞིག་ལ་དར་བ་རེད་དེ་འདྲ་ཞུ་གི་འདུག་ཡང་ཁ་ཤས་ཀྱིས་ནི་མཁར་ལ་ཐོག་བ་ཡུམ་བུ་ལམ་ཁུལ་རེད། ད་དེའི་ཡར་སྔོན་དུ་ང་ཚོ་ལ་ཕལ་ཆེར་འདི་འདྲའི་གི་ད་རྡོ་བཟོ་གི་རིག་གནས་འམ་ཡང་ན་ཤིང་བཟོ་གི་རིག་གནས་དེ་མེད་པ་ཡང་ངོས་འཛིན་བྱེད་མཁན་མང་པོ་རེད། བྱས་ཙང་དེ་ཡིན་ནའི་སྐབས་སུ་ད་ང་ཚོ་གི་ད་དངོས་གནས་ཀྱི་ད་བོད་ལ་གཅིག་གྱུར་ཆེ་བའི་གི་རྒྱལ་པོ་གི་བཞུགས་ས་གི་ཕོ་བྲང་དེ་དང་པོ་ཡིན་པ་མ་གཏོགས་དེ་ནས་གི་ད་ང་ཚོ་གི་འདིའི་གི་ཡར་སྔོན་དེའང་འདི་འདྲའི་གི་ལག་རྩལ་ཡང་ན་ང་ཚོ་གི་རྡོ་རྩིག་བྱེད་ཡ་གི་ལག་རྩལ་ཡིན་ན་རེད། ཤིང་བཟོ་གི་ལག་རྩལ་ཡིན་ན་རེད། དེ་སྐབས་ཐོག་དེ་ལ་ཤིན་ཏུ་རྒྱ་ཆེན་པོ་དར་བསྡད་ཡོད་པ་འགྲོ་དེ་ང་ཚོ་གི་ཕོ་བྲང་ཡུམ་བུ་ལམ་ཁུལ་ནས་མཐོང་བསྡད་ཡ་འགྲོ་དེ་འདྲ་རེད། བྱས་ཙང་དེ་ཡིན་ནའི་སྐབས་སུ་ད་འོ་ན་ང་ཚོ་གི་བོད་གི་ཡང་ན་རྡོ་བཟོ་གི་ལག་རྩལ་འམ་རིག་གནས་འདི་ད་ག་དུས་ཞིག་ནས་དར་པ་རེད་ཟེར་ན། ང་སྒེར་ངོས་ནས་དེ་ནས་གི་ད་མདོ་དབུས་མཐོ་སྒང་དུ་ང་ཚོ་མི་བྱུང་པ་ནས་བཟུང་སྟེ་དེའི་གི་བརྒྱུད་རིམ་གི་ཁྲོད་ནས་དེ་ནས་གི་ཇེ་རྒྱས་ཇེ་ལེགས་དང་དེའི་གི་ལག་རྩལ་དེ་ཚད་མཐོ་རུ་མཐོ་རུ་འགྲོ་ཡ་འགྲོ་ཡོད་སྲིད་པ་རེད་མ་གཏོགས་གང་ལྟར་དེ་ནས་བྱུང་སྟེ་ཡོད་པ་འདྲ་ཟིག་ལ་ངོས་འཛིན་བྱེད་གི་ཡོད། བྱས་ཙང་དེ་ཡིན་དུས་ད་དཔེར་ན་འདི་འདྲ་རེད། ད་ང་ཚོ་གི་ཆབ་མདོ་གི་ཁ་རོ་ལ་གནའ་ཤུལ་ཡོད་རེད་བ་ལ། ད་དེ་ནས་ང་ཚོ་བོད་ཀྱི་ཁང་པ་གི་དེ་འདྲའི་གི་ཤུལ་དེ་འདྲ་རྙེད་ཡོང་གི་འདུག་བ་ལ། བྱས་ཙང་དེ་ཡིན་དུས་ད་དེ་ཚོ་ལ་ལོ་ངོ་4000་དང་ཡང་ན་5000་ལྷག་གི་ལོ་རྒྱུས་དེ་དེ་ནས་གི་ད་ཞིབ་འཇུག་པ་རྣམ་པས་གི་ཡོངས་གྲགས་སུ་དེ་འདྲ་བཤད་གི་འདུག་བྱས་ཙང་དེ་ཡིན་དུས་ད་ང་ཚོ་ཕོ་བྲང་འདི་བརྒྱབ་ཡ་དེ་ལོ་ངོ་2000་ལྷག་ཙམ་འགྲོ་གི་ཡོད་རེད། ཡིན་ནའང་དེའི་ལྷག་ལ་ད་རུང་ལོ་ངོ་2000་ལྷག་གི་ཡར་སྔོན་དུ་ཡང་ང་ཚོ་བོད་པ་གི་ཁང་པ་ཆ་ཚང་ཞིག་བརྒྱབ་ཡ་གི་རིག་གནས་དེ་དར་བསྡད་ཡོད་པ་དེ་ང་ཚོ་གི་དེ་འདྲའི་གནའ་རྫས་འདྲ་དེ་འདྲའི་སྒང་ནས་མཐོང་ཡོང་གི་ཡོད་རེད། བྱས་ཙང་དེ་འདི་ད་མ་འོངས་པ་ན་ང་ཚོ་བོད་ཀྱི་ཨར་སྐྲུན་རིག་གནས་ཀྱི་དེ་ནས་གི་ད་འདི་གི་ལོ་རྒྱུས་ཀྱི་ཕྱི་རྒྱང་རིང་མོ་འདི་གི་མགོ་ཁུངས་དུ་བཙལ་ཏེ་འདི་གི་བྱུང་འཕེལ་གྱི་བརྒྱུད་རིམ་དེ་ལྷན་རྒྱས་ལ་དེ་ནས་རེ་རེ་བཞིན་དུ་ངོ་སྤྲོད་ཟིག་བྱེད་ཐུབ་ན་བསམ་ཡ་གི་རེ་བ་དེ་ཡོད་ལ། དེ་ནས་སེམས་ཤུགས་ཡང་སྐྱེ་གི་ཡོད་ལ་དཀའ་ལས་ཡང་རྒྱབ་གི་ཡོད། བྱས་ཙང་དེ་ཡིན་དུས་ད་དེ་རིང་ང་ཚོ་གི་འདི་ནས་གི་ག་འདྲ་རེད་ཟེར་ན། ད་ལོ་ངོ་2000་ལྷག་གི་ལོ་རྒྱུས་ཡུན་རིང་ལྡན་པའི་གི་ཕོ་བྲང་ཡུམ་བུ་ལམ་ཁུལ་གི་འདི་ནས་དེ་ནས་ང་ཚོ་བོད་ཀྱི་ཨར་སྐྲུན་རིག་གནས་ཀྱི་ལོ་རྒྱུས་ཀྱི་སྐོར་ནས་དེ་ནས་བསམ་ཚུལ་ཉུང་བསྡུས་སུ་ཞུས་པ་དེ་ཡིན་ལ། ཐུགས་རྗེ་ཆེ། 抖音。